ཉི་མ་གཅིག་ང་རང་ཚོ་གི་དངོས་གནས་ཀྱི་ཨ་ནི་མེ་ཤན་བཟོ་མཁན་གྱི་ད་བཙུགས་རེད་བཙུགས་ར། དེ་དུས་ང་རང་ཚོ་ཅ་ལག་ཚང་མ་བཏང་ཆོག་གི་ར། ངའི་རྩ་ལ་མང་པོ་ཞེ་པོ་ཡོད། དངོས་གནས་ཡིན། ཀར་ཊུན་བཟོ་ཡག་གི་བསམ་བློ་གཙོ་བོ་འདི་རེད་དེ། ག་གི་ཡིན་ན་ང་རས་མགོ་ཚོས་མ་སོང་། གཅིག་དེ་ནི་ད་ང་རས་ཀྱི་དྲན་ཤེས་དང་དེ་ཚོ་བླུག་ཡ་ར་དེ། གཞན་དག་དེ་ནི་སྤུ་གུ་ཆུང་དུས་སྒང་ནས་བོད་པའི་གི་ད་ག་རེ་ལབ་དགོས་རེད། འགྲོ་སྟངས་འདུག་སྟངས་རེད། ནི་བོད་ཡིག་དང་བོད་སྐད་ཚང་མ་དེ་ནས་ཤེས་ཡ་འདུག་བ། དེ་ནས་གཞན་དག་དེ་སེམས་ཅན་ཆུང་ཆུང་ཅིག་ཡིན་ནས་ཆེན་པོ་བཟོས། ཨ་ནི་སྤུ་གུ་ཟེར་ཡ་དེ་དང་ལམ་སང་སེམས་ཅན་གཉིས་དེ་ནག་ཆོ། ཨ་ནི་ནག་ཆོ་ལ་ཚང་མ་སྙིང་རྗེ་པོ་ག་འདྲ་བཟོས་མི་འདུག་དཔེ་ཏོག་ར་ཚུར་ཐོན་ཡོང་འདུག་ཟེར། བོད་ལ་བསྡད་དུས་དེ་འདྲ་མེད། དངོས་གནས་ཡིན། ག་ཅེ་སྣང་བ་སུ་མི་འདུག་ཡིན་ནའི་ད་ལྟ་དེ་ལ་སླེབས་དུས་ཙང་བོད་ཀྱི་དཔེ་དེ་ཁོ་ར་ཏིས་ཡང་ད་བསམ་བློ་འཁོར་ཡོང་གི་དངོས་གནས་ཡིན། དེ་དཔེ་དེ་ཁོ་ར་ཚང་མ་ཌི་ཊེལ་དེ་དྲན་ཡོད། ཨ་ནི་དེ་ཚོ་ཡ་ང་རས་ཀྱི་ལུས་ནས་རེད། ང་ཆུང་དུས་དེ་གྲོང་གསེབ་བསྡད་དུས་ཙམ་པ་སེམས་ཅན་འཚོ་ག་འགྲོ་གི་ཡོད། བ་ཕྱུགས་འཚོ་ག་ཨ་ནི་ཉི་མ་རྟག་པར་ཡི་གེ་དེ་ག་ལོག་རེད། ད་རི་དང་རྩྭ་དང་དེ་ནས་ཤིང་ཏོག་དང་གཅིག་པོ་དེ་ཚོ་དཔེ་དེ་ཁོ་ར་དཔེ་སྐྱིད་པོ་ཡོད། ཨ་ནི་ཆུ་དང་དེ་ཚོ་ཆུ་སྐྱེས་དེ་ཚོ་བྱས་བྱིའུ་དང་དེ་ནས་ཤིང་ཏོག་དང་དེ་ཚོ་ཡོད་ར། རྩེད་མོ་རྩེ་ས་ཟེར་ནས་འདྲ། འོ་ད་ཚང་མ་དེ་རེད། རྩེད་ཆས་ཟེར་ནས་འདྲ། ཚང་མ་ཤིང་ཏོག་དང་ཆུ་དང་རྡོ་ཚོགས་ཅན་རེད། ཧེ་ལོ་ཁམས་བཟང་། ད་རེས་བི་ཌི་ཡོ་དེ་ནང་ལ་ཡང་བི་ལེན་ཌར་ནང་གི་དེ་ད་ལག་ཆ་སོགས་ར། དེ་ག་རེ་ཟེར་གོ་བི་ལེན་ཌར། ད་སོཕ་ཊི་ཝེར་དང་གཞི་ནས་ཐུག་སོང་། དེ་ནས་བི་ལེན་ཌར་ཐུག་ནས་བྱས་ནས་ཨ་མོ་བི་ལེན་ཌར་དང་པོ་དེ་དངོས་གནས་ཡིན་དགའ་དྲགས་ནས། ད་བི་ལེན་ཌར་འདི་ནང་ལ་སོ་སོའི་གི་དྲན་ཤེས་དང་། དེ་ནས་སོ་སོའི་གི་ཨི་མེ་ཇི་ནེ་ཤན་ཚང་མ་བླུག་ཆོག་གི་འདུག་གཅིག་དེ་ནས་ངའི་གཙོ་བོ་དེ་བསམ་བློ་དེ་དེ་ཡིན། ཁོ་མིག་བཟོ་ཡ་ཡིན་ནའི་འདྲ། སྒྲུང་བཟོ་ཡ་ཡིན་ནའི་འདྲ། ད་ལྟ་ཨ་ནི་མེ་ཤན་བཟོ་ཡ་དེ། ཨ་ནི་མེ་ཤན་དེ་ད་མང་ཤོས་ད་སྤུ་གུ་ལ་ཡིན། སྒྲུང་དེ་ད་ང་རང་གི་མི་ཚེ་གི་སྒྲུང་བཟོ་རེད་ད། སྐྱེ་ས་དེ་འབའ་ལ་བྱས། དེ་ནས་ང་བྱས། ངའི་ཨ་ཅག་བྱས། ད་དུང་ངའི་སྤུན་ཀྱག་ཆུང་བ་བུ་མོ་གཅིག་ཡོད་རེད། དེ་ལྷ་ས་སྔོན་མ་ཡོང་དུས་གྲོངས་རེད། ལམ་ཁ་ལ་ཡ་དེ་ལོ་ཚད་ན་ནས་བྱས། ལོ་13ནས་སྐྱིད་ནང་དུ་26བར་དུ་ལྷ་སར་བསྡད། ལྷ་ས་རང་ལ། དེ་ནས་བྱས་ནས་དེར་ཚུར་ཡོང་། ལོ་27ལ། ཨ་ནི་དེར་སླེབས་ཚར་ནས་ནི་ཁ་ཟས་བཟོ་རེ་བཙོང་། ཨ་ནི་ལྡི་ལིར་ཡ། དེ་ནས་རྗེས་ལ་ཡ་དེ་ཁོ་དང་ཁ་ཐུག་ནས། ཁོ་རང་ལ་སྤུ་གུ་མེད་པ་བྱས། ང་ལ་སྤུ་གུ་མེད་པ་བྱས། ང་གཉིས་གཉིས་ཆར་གྱི་བསྡོམས་པས་དེ་གི་ཏིས་བྱེད་ཐུབ་རོགས་བྱས་ན། སྐད་ཡིག་ཡིན་ནའི་འདྲ། འོ་ད་ག་རེ་ཡིན་ནའི་ཐོག་ནས་ཏིས་བསླབ་ཐུབ་རོགས་བྱས་ན་སྤུ་གུ་ལ་ཁོ་རང་ལ་ཕན་པ་ང་རང་ལ་ཕན་པ་བསམ། འོ་དུས་བྱས་ནས་ཨ་ནི་དེ་དངོས་གནས་ཡིན། དཔལ་འབྱོར་ཐོག་ལ་དཀའ་ངལ་འདུག་ཨིན་ཇི་དེ་ཅིག་ཅིག་རོགས་པ་རེ་མེད། ང་ད་བེད་ཐུབ་པ་རེད། དེ་ཡིན་ནའི་ད་བེག་ཨབ་ཟེར་མ་རེད། རྐང་སུ་ད་དེ་ཚོ་ལ་ཡ་དེ་ཚོ་བྱས་ནས་ཡང་བསམ་བློ་བཏང་ཡིན། ད་པ་རུ་པ་རུ་ལ་ཡ་ཐུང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 ་བཟོས། སྐད་ཡིག་བསླབ་ཡ་དེ། ཨ་ནི་ཡང་ཁ་ལག་བཟོ་རེ་དང་མོག་མོག་བཟོ་རེ་བཟོས་ནས་པ་རུ་པ་རུ་བཙོང་མེད་འགྲོ་བསམ། འོ་དེ་འདྲས་བསམ་བསྡད་ཡོད། དངོས་གནས་ཡིན། བོད་པའི་གི་ཨ་ནི་མེ་ཤན་མུ་མཐུད་ནས་ང་རང་ཚོ་གི་ད་ངས་དོན་དག་ཀམ་པུ་ཊར་དེ་བཟོས་ནས་ཨ་ནི་ཁོ་ལི་ཊི་ཡག་པོ་བྱས། སྐད་དང་དེ་ཚོ་ཚང་མ་ཡག་པོ་ཡག་པོ་ཡར་བཏང་རྩིས་ཡོད།